བོད་གཞིས་བྱེས་ཡོངས་ཀྱིས་བོད་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་བཞིན་པ་འདི་ནི་བརྟན་བཞུགས་ངོ་མ་རེད་ཅེས་ཚོགས་སྡེ་ཁག་ལྔ་ཡི་བརྟན་བཞུགས་ཀྱི་སྐབས་སུ་གོང་ས་མཆོག་གིས་བཀའ་སྩལ་གནང་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཁུལ་དུ་གཞུང་འབྲེལ་མི་སྣ་ལྷན་བོད་དོན་རྒྱབ་སྐྱོར་འཚོལ་བའི་གི་ལས་དོན་ལེགས་པར་འགྲུབ་བཞིན་པ། བོད་མིའི་སྐུ་ཚབ་ཀྱིས་རྒྱལ་ཚོགས་ནང་ལ་བོད་དོན་གླེང་སྐབས་བོད་ནང་གི་ཁོར་ཡུག་ལ་གནོད་སྐྱོན་མེད་པ་དང་ས་གནས་བོད་མི་ཚོ་ལ་དཔལ་འབྱོར་གྱི་ཁེ་ཕན་ལྡན་པ་ཞིག་དགོས་ཞེས་བརྗོད་འདུག། ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2146 རབ་གནས་ས་ཕག་ལོ་ཡི་བོད་ཟླ་7པ་གི་ཚེས་15དང་། ཕྱི་ལོ་2019 ཟླ་9པ་གི་ཚེས་14གཟའ་སྤེན་པ་རེད། ང་ཚོའི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ང་རྡོ་རྗེ་དགྲ་འདུལ་ཡིན། བོད་གཞིས་བྱེས་ཡོངས་ཀྱིས་བོད་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་བཞིན་པ་འདི་ནི་བརྟན་བཞུགས་ངོ་མ་རེད་ཅེས་བཞུགས་སྒར་དུ་ཚོགས་སྡེ་ལྔ་ཡི་བརྟན་བཞུགས་འབུལ་སྐབས་སུ་གོང་ས་མཆོག་གིས་གསུངས་ཡོད་རེད། གོང་ས་མཆོག་གིས་གཞིས་ལུས་རྒྱ་ཆེའི་མི་མང་གཙོ་བོ་གྱུར་པའི་གི་གཞིས་འཁོད་མི་མང་འཛམ་གླིང་ཕྱོགས་མཚམས་ཡོངས་སུ་ཡོད་པ་ཚང་མས་བོད་རིགས་ཡིན་པའི་གི་འདུ་ཤེས་ཀྱི་ཐོག་ནས་སོ་སོའི་ཆོས་དང་རིག་གཞུང་ལ་དགའ་ཞེན་བྱས་ནས་ལྷག་བསམ་གྱི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད། བརྟན་བཞུགས་ངོ་མ་འདི་རེད། གཞིས་བྱེས་མི་མང་ཡོངས་ནས་ལྷག་བསམ་གཅིག་ཏུ་དཀར་བ་དང་དད་པ་དམ་ཚིག་གཡོ་བ་མེད་པ་ལ་གནས་པ་རེད། དེ་རིང་འདིར་བརྟན་བཞུགས་འབུལ་མཁན་ཁྱེད་རང་ཚོས་བོད་རྒྱ་ཆེའི་མི་མང་གི་ཚབ་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། ཞིབ་ཕྲ་ཡི་གནས་ཚུལ་བཞུགས་སྒར་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས། གང་ལྟར་བོད་བསྟན་སྲིད་ཉག་ཕྲ་བོ་དེ་འདྲའི་ཞིག་གི་དུས་ཚོད་དེ། དེ་ལྟར་ང་ཚེ་རིང་པོ་ཞིག་མ་བསྡད་ན་འདི་ཁྱོན་ནས་འགྲིག་མ་སོང་བསམ་ནས་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། དེ་ཤེས་སོང་ང་། བྱས་ཙང་ཀ་ཨ་ནི་གཟུགས་པོའི་ཆ་ནས་སྨན་པ་ཚོས་གཟུགས་ཡག་རུ་ཕྱིན་ཤག་ཡག་ཤག་འདུག་འདུག་ལབ་སོང་། ང་རའི་སེམས་ཤུགས་རུ་དཔེ་སྐྱེས་བསྡད་ཡོད། ས་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད་ཤེས་སོང་ང་། ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་སྤྱི་མཐུན་མཉམ་འབྲེལ་ཆུ་བཞི་སྒང་དྲུག་དམར་ཤོད་གོ་འཇོ་མི་མང་འབྲུག་སྟོད་བོད་མི་གཞུང་ཞབས་ཟུར་པ་རབ་སྒང་བསོད་ནམས་དཔལ་འབྱོར་བཅས་ནས་བརྟན་བཞུགས་བསྟར་འབུལ་ཆོག་པ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བཀའ་བཞེས་བཟང་པོ་ཐོབ་སྟེ་ཕྱི་ལོ་2019ཟླ་བ་9པའི་ཚེས་13ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོ་རྗེ་སློབ་དཔོན་སྐྱབས་རྗེ་གྱང་ཁང་སྤྲུལ་སྐུ་རིན་པོ་ཆེ་མཆོག་དབུ་བཞུགས་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་གཙོ་བོར་བྱས་པའི་དད་ལྡན་པ་རྣམས་ནས་༸གོང་ས་༸རྒྱལ་བ་ལྔ་པ་ཆེན་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་སྨན་གླིང་གཏེར་བདག་གླིང་གི་གཏེར་ཆོས་ནང་ནས་ཚེ་སྒྲུབ་ཡོངས་སྙིང་ཀུན་འདུས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་གྲངས་100ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་གནང་བ་དང་སྦྲགས། དུས་ཚོད་དཀའ་ངལ་ཆེ་བའི་སྐབས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་གཅིག་ཏུ་བསྒྲིལ་ནས་བསྡད་པ་དེ་བརྟན་བཞུགས་ངོ་མ་དེ་རེད་ཅེས་བཀའ་འདི་ལྟར་སྩལ་གནང་མཛད་སོང་། ང་ཚོ་ད་དུས་ཚོད་དཀའ་ངལ་ཆེན་པོ་གཅིག་གི་ད་དུས་ཚོད་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ཕྱོགས་གཅིག་ནས་ང་ཚོ་ལ་བདེན་པ་ཡོད་རེད། ཨ་ནི་གཉིས་ནས་ང་རང་ཚོ་བོད་མི་གཞིས་ལུས་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་ཨ་ནི་ང་ཚོ་བྱེས་འཁོད་མི་མང་ཅིག་འཛམ་བུ་གླིང་གི་ད་ཕྱོགས་དང་མཚམས་སུ་ཡོད་བསྡད་པ་ཚང་མ་ལོག་གི་ཅིག་བོད་རིགས་ཡིན་བསམ་པའི་འདུ་ཤེས་དེའི་ཐོག་ནས་ཨ་ནི་སོ་སོའི་ཆོས་དང་རིག་གཞུང་ལ་ཡ་དགའ་ཞེན་བྱས་བྱས་ཨ་ནི་དེས་དྲངས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། བརྟན་བཞུགས་ངོ་མ་དེ་འདི་རེད་ད། བོད་ཀྱི་ཆོས་དང་རིག་གཞུང་འདི་བོད་མི་ཙམ་དུ་མ་ཟད་འཛམ་གླིང་སྤྱི་ལ་ཕན་ཐོགས་ཆགས་ཡོད་སྟབས་བོད་དོན་བདེན་མཐའ་གསལ་ཡས་ལའང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་ཉར་བྱེད་དགོས་པ་དེ་གཙོ་བོ་ཆགས་ཡོད་པའི་སྐོར་བཀའ་སློབ་འདི་ལྟར་ཕེབས་སོང་། ཇི་ཙམ་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་སླེབས། ཨོ། འདི་ཡང་དངོས་གནས་ཅིག་རླབས་ཆེན་པོ་ཞིག་འདུག་ག་བསམ་ནས་ཡོད་དེ་ངས་མི་གཅིག་གིས་ཨ་ནི་བོད་ཀྱི་གནས་ཚུལ་ལ་ཡ་ཤ་ཚ་དང་དོ་སྣང་རང་ཤུགས་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་དེ་ད་རྒྱ་གར་མཁས་པའི་གཞུང་གི་ནང་གི་སེམས་ཁམས་རིག་པ་དང་ཨ་ནི་ལྟ་གྲུབ་དང་ཚད་མ་རིག་པ་དེ་འདྲའི་འགྲེལ་བཤད་རྒྱག་ཡ་ལ་ཡ་བོད་ཡིག་འདི་ཡག་ཤོས་རེད་འདུག། ཚེ་འདི་ལ་མི་ཚེ་དོན་དང་ལྡན་པ་ཞིག་བྱུང་ན། དེ་བརྒྱུད་ནས་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་མུ་མཐུད་བྱེད་ཐུབ་པ་ཞིག་བྱུང་ན། དེས་ང་ཚོའི་མི་རིགས་སྤོབས་པ་བྱེད་འོས་པ་ཞིག་ཡིན་སྟབས། བློ་ཞུམ་ནས་བསྡད་རྒྱུ་མེད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། ཞེས་ང་ཚོ་ད་ལུང་པ་འདི་ཤོར་སོང་། འོ་ད་ང་ཚོ་བའི་སྐྱབས་བཅོལ་བ་ཞིག་བསྡད་དེ་ཡོད། ད་ག་གེ་བྱུང་མ་སོང་བསམ་པའི་སེམས་ཞུམ་ཅིག་བསྡད་ན་ཨེ་ནི་བྱབ་ཆུང་རེད། ཞུམ་པས་ཕོངས་པ་ལས་ཐར་གྱི་མ་རེད་ཟེར་མགོན་པོ་ཀླུ་སྒྲུབ་གསུངས་ཡོད་རེད། སེམས་ཞུམ་བསྡད་ན་ག་གེ་ཡོང་མི་འདུག་བ། ཨོ། ང་ཚོ་ཡང་སྤོབས་པ་སྐྱེ་ཡ་དེ་ད་ག་ཟེ་ཅིག་རེ་སྟོང་མ་རེད། རྒྱུ་མཚན་ཡོད་རེད་བ། འདུག་སེ་ཡག་པོ་བསམ་བློ་བཏང་པ་ཡིན་ན། རྒྱ་མི་གུང་ཁྲན་གྱི་སྟོབས་ཤུགས་དེ་གོ་མཚོན་གྱི་ཐོག་ནས་ཡོང་གི་ཡོད་རེད། ང་ཚོའི་སྟོབས་ཤུགས་དེ་བདེན་པའི་ཐོག་ནས་ཡོང་གི་ཡོད་རེད། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད་མ་གཏོགས་གོ་མཚོན་གྱི་སྟོབས་ཤུགས་དེ་ཤུགས་ཆེ་གི་མ་རེད། ཤེས་སོང་ང་། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་རེས་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གོ་སྐབས་བྱུང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཟབ་མོ་ཕེབས་པ་འདི་ཧ་ལས་པའི་སྐལ་བ་བཟང་པོ་བྱུང་ཡོད་པའི་སྐོར། ཨ་ནི་བརྟན་བཞུགས་ཀྱི་དབུ་བཞུགས་དེ་ད་ང་ཚོ་ཆོས་བརྒྱུད་བཞི་བོན་དང་བཅས་པ་ལྔ་གདན་འདྲེན་ཞུས་ཡོད་རེད། ཨ་ནི་གཙོ་བོ་རྡོ་རྗེ་སློབ་དཔོན་དེ་སྐྱབས་རྗེ་བྱམས་མགོན་སྤྲུལ་སྐུ་རིན་པོ་ཆེ་བྱས། ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་འཛི་སྒར་མཆོག་སྤྲུལ་རིན་པོ་ཆེ། ཨ་ནི་སྐྱབས་རྗེ་གདུང་ཚང་ཞབས་དྲུང་རིན་པོ་ཆེ། ཨ་ནི་ང་ཚོ་བོན་གྱི་སྨན་རིའི་དཔོན་སློབ་རིན་པོ་ཆེ། ཨ་ནི་ང་ཚོ་གངས་ལྗོངས་ཀྱི་དེ་འདྲ་འབྲེལ་བ་ཡིན་པའི་ཆ་ནས་ཨ་ནི་སྨན་གླིང་ཁོག་ཆེན་རིན་པོ་ཆེ། སྐྱབས་རྗེ་སྨན་གླིང་ཁོག་ཆེན་རིན་པོ་ཆེ། དེ་འདྲའི་གི་ད་ཅིག་སྒྲུབ་རྒྱག་གྲྭ་ཚང་ཁག་མང་པོ་ཅིག་ནས་སྒྲུབ་རྒྱག་གནང་ཡག་དང་། དེ་རིང་དངོས་སུ་ང་ཚོ་ཚེ་སྒྲུབ་ཀྱི་ཐོག་ནས་ཨ་ནི་འཆི་མེད་ཡང་སྙིང་ཀུན་འདུས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཐུབ་པ་དེ་དཔེ་ཧ་ཅང་གི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་ཟེར་ཞུ་ཡ་ཡིན། བརྟན་བཞུགས་བསྟར་འབུལ་ཞུ་མཁན་ཁོངས་ནས་མང་ཚོགས་ཁག་ཅིག་གིས་དགའ་ཚོར་ཆེན་པོ་བྱུང་བའི་མྱོང་ཚོར་བརྗོད་དོན་ལ། དཔེ་མི་སྲིད་ད་སྐྱིད་པོ་བྱུང་སོང་། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡང་བསྐྱར་ཡང་བསྐྱར་དཔེ་སྐུ་ཚེ་དཔེ་མི་ཚེ་ནས་མི་ཚེ་ལ་ཡང་ང་ཚོའི་དབུ་ལ་ཡར་བཞུགས་པའི་སྨོན་ལམ་ཡིན། བོད་ལྗོངས་ར་བ་གི་སྐོར་བརྟན་བཞུགས་དེ་སྔ་ཕ་ག་ལ་ཕུལ་མྱོང་ཡོད་མ་རེད། དེ་རེད་ད་རེས་ཕུལ་ཡ་དེ་ལ་ཕྱི་གཅིག་ན་གངས་ལྗོངས་ར་བ་གུས་གཉིས་ན་དེ་རེས་བོད་ཆོལ་ཁ་གསུམ་གི་སྐོར་དེ་རེས་སྐོར་སྐལ་པ་བཟང་པོ་ཡིན་བསམ་བསམ་གྱི་སྐོར་ཀུན་སློང་དེ་འདྲ་དྲན་གྱི་འདུག་ལ། ཨ་ནི་ཐུགས་སྨོན་ག་རེ་གནང་སོང་། དཔེ་མི་སྲིད་ལས་ཀྱི་སྐོར་ད་ཟིན་ཚང་མ་ཐམས་ཅད་སྐོར་དུ་ང་ཚོའི་ཚོགས་པ་ཡོངས་ཀྱི་མི་མང་ཡོངས་ཀྱི་སྐོར་ད་རེས་སེམས་པ་ནི་དཔེ་མི་སྲིད་ལས་དགའ་ཚོར་ཞེ་པོ་ཅིག་བྱེད་ཀྱི་འདུག་ལ། ད་རེས་ཚོགས་སྡེ་ཁག་ལྔ་ཡི་བརྟན་བཞུགས་འདིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་དགེ་བཀའ་རྙིང་ཚང་མས་ཟབ་ཞིང་རྒྱ་ཆེ་བའི་དཔལ་ནཱ་ལེནྡྲ་ཡི་གཞུང་གི་ཐོག་སློབ་གཉེར་བྱེད་དགོས་པའི་ལམ་སྟོན་ཕེབས་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདི་གི་ཚེས་11ཉིན་བཞུགས་སྒར་རྡ་རམ་ས་ལ་ཡི་རྒྱལ་བའི་ཕོ་བྲང་དུ། ཌེན་མཱག་རྒྱལ་ཁབ་ནས་ཕེབས་པའི་མི་སྣ་11ཙམ་ལ་མཇལ་མོལ་གནང་བའི་སྐབས། Buddha, Shakyamuni, one aspect, according his teaching. སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ཕྱོགས་གཅིག་ནས་ལྟ་གྲུབ་སྨྲ་བ་དང་བསམ་བློ་བ་གྲགས་ཅན་ཞིག་ཡིན་ཞིང་། རྒྱུན་དུ་བཅོམ་ལྡན་འདས་མཆོག་གིས་ཁོང་གི་རྗེས་འབྲང་པ་ཚང་མ་ལ་ཁོང་གི་གསུང་ལ་དད་པའི་གི་ཐོག་ནས་མ་ཡིན་པར་བརྟག་དཔྱད་ནན་ཏན་བྱེད་དགོས་པའི་སྐོར་ལ་བཀའ་གནང་བཞིན་ཡོད་པ་ལ་བརྟེན། རྒྱུ་མཚན་དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་བློ་ནི་མི་ལོ་2500གོང་ནས་ཚན་རིག་དང་རྗེས་མཐུན་རེད། དེར་བརྟེན་ངོས་ཀྱིས་རྟག་ཏུ་སངས་རྒྱས་བཅོམ་ལྡན་འདས་ནི་རྒྱ་གར་གྱི་གནའ་རབས་ཀྱི་ཚན་རིག་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བཀའ་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་སེམས་ཞི་བདེ་ཡོང་ཐབས་ཀྱི་རྒྱ་གར་རང་གི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཐུབ་པ་ཡིན་ན། དུས་རབས་21པའི་གི་མཇུག་དེ་ཞི་བདེ་ལྡན་པ་ཞིག་ཡོང་གི་རེད་ཅེས་བཀའ་སྩལ་གནང་འདུག། འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ལོ་པི་ལགས་ཀྱིས་སྐོར་གནས་ཚུལ་ཞིག་བཏང་བ་ནི། བཞུགས་སྒར་རྡ་རམ་ས་ལའི་རྒྱ་གར་གཞུང་གི་མཐོ་སློབ་ཏུ་རྒྱ་གར་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་ཆེན་གྱིས་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དབུ་མཛད་དགོངས་དོན་ལྟར་རྒྱ་གར་གྱི་གནའ་བོའི་ཤེས་རབ་ཀྱི་ཐོག་ཟླ་བ་6རིང་སྦྱོང་བརྡར་ཕྱག་འཁྱེར་ཕུལ་བཞིན་པ་ཡིན་པས། འབྲེལ་ཡོད་རྡ་རམ་ས་ལ་མཐོ་སློབ་ཀྱི་སློབ་སྤྱི་སོགས་གོང་ས་མཆོག་ལ་མཇལ་ཁ་སྙན་སྒྲོན་དུ་བཅར་སྐབས། རྒྱ་གར་ནང་དེང་རབས་ཀྱི་ཤེས་ཡོན་ཡར་རྒྱས་དང་ཆབས་ཅིག་སེམས་ཞི་བདེ་ཡོང་བ་གི་རྒྱ་གར་རང་གི་གནའ་རབས་རིག་གཞུང་བསྐྱར་གསོ་གནང་ཐུབ་པ་ཡིན་ན། དུས་རབས་21པ་གི་མཇུག་ཏུ་ཞི་བདེ་ཇེ་ཆེ་ཡོང་གི་རེད་ཅེས་གོང་ས་མཆོག་ནས་ལམ་སྟོན་བཀའ་སློབ་གནང་གི་འདུག། Now it is our responsibility to start this ancient Indian knowledge in modern India. རྒྱ་གར་ནི་དེང་རབས་ཀྱི་ཤེས་ཡོན་དང་རྒྱ་གར་རང་གི་གནའ་རབས་ཀྱི་རིག་གཞུང་ནང་མྱོང་ཚོར་གྱི་ཐོག་གཉེན་པོ་བསྟེན་སྟངས་གཉིས་ཟུང་འབྲེལ་གནང་ཐུབ་མཁན་ཁོ་ན་དེ་ཡིན་ཅིང་། དེང་རབས་ཀྱི་རྒྱ་གར་ནང་རྒྱ་གར་རང་གི་གནའ་བོའི་རིག་གཞུང་བསྐྱར་གསོ་འགོ་འཛུགས་གནང་རྒྱུ་ནི་ང་ཚོའི་ལས་འགན་ཡིན་པ་དང་། འབྱུང་འགྱུར་ལོ་20 30གི་རྗེས་སུ་མཇུག་འབྲས་མཐོང་ཡོང་གི་རེད། མི་རབས་གསར་པ་ཚོས་རིག་གཞུང་དེ་གྲས་ལ་ཤེས་རྟོགས་གཏིང་ཟབ་བྱུང་བ་ཡིན་ན། མི་རེ་ངོ་རེ་བཞིན་དངོས་གནས་སེམས་ཀྱི་ཞི་བདེ་ཡོད་པ་དང་ནང་གི་སྙིང་སྟོབས་འཕེལ་བསྡད་པ། དེ་ཚོར་མི་གཞན་ལ་ཁྱབ་སྤེལ་གནང་ཐུབ་པ་ཡིན་ན། དུས་རབས་འདིའི་མཇུག་ཏུ་ནང་སེམས་ཀྱི་ཞི་བདེ་བརྒྱུད་ཞི་བདེ་ལྡན་པ་ཟིག་ཡོང་གི་རེད་ཅེས་བཀའ་གནང་གི་འདུག། I think end of this century could be more peaceful through inner peace. ཡང་འབྲེལ་ཡོད་ཀྱི་སློབ་ཚན་དེ་ཚོ་ནི་གོང་ས་མཆོག་གིས་འབད་བརྩོན་དབུ་འཛུགས་གནང་བ་ཟིག་དང་། ཧི་མ་ཅལ་གཙུག་ལག་སློབ་ཆེན་གྱི་སློབ་ཕྲུག་30་ལ་དམིགས་བསལ་ཕྱག་འཁྱེར་གྱི་ངོ་བོའི་ཐོག་སྦྱོང་བརྡར་ཕུལ་རྒྱུ་དང་། རིམ་པས་མཐོ་སློབ་ཀྱི་ལག་འཁྱེར་གྱི་ཐོག་འགྲོ་རྒྱུ་ཡིན་ཅིང་། སློབ་ཚན་དེ་ཚོའི་ནང་ནཱ་ལེནྡྲ་གི་བཞེད་གཞུང་གཞིར་བཞག་རྒྱ་གར་གྱི་རིག་གཞུང་རྙིང་བ་ཁག་དང་། ཚན་རིག་དང་སེམས་ཁམས་རིག་པ་བཅས་འདུས་ཡོད་པ་འགྲེལ་བརྗོད་གནང་གི་འདུག། कोर्स जो है वो इस हफ्ते से शुरू हो गया है और हवन के साथ हमने इसको शुरू किया है और जैसे जैसे ये आगे बढ़ेगा तो ये अभी सर्टिफिकेट कोर्स है। གཞན་ཡང་གོང་ས་མཆོག་གིས་རྒྱ་གར་གྱི་སྲིད་དོན་སེམས་ཁམས་རིག་པ་བ་གྲགས་ཅན་ཨ་ཤི་ཤི་ནན་དི་སོགས་མཁས་པ་ཁག་ཅིག་དང་ལྷན་ནས་མཇལ་འཕྲད་གནང་སྟེ། འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་སྐྱིད་ནི་གཅིག་ལ་གཅིག་བརྟེན་ཡིན་པས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཡར་རྒྱས་གཏོང་གལ་ཆེ་བ་གི་སྐོར་བཀའ་ཕེབས་རྒྱུར། We must emphasize we are same human being. We same community. We have to live side by side. ང་ཚོས་ངེས་པར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཡོང་ཐབས་དང་། ང་ཚོ་སྤྱི་ཚོགས་གཅིག་གི་མི་ཡིན་པའི་ཕན་ཚུན་དཔུང་བ་མཉམ་གཤིབ་ཀྱིས་གནས་དགོས་པ། ཁོང་ཚོའི་མ་འོངས་པ་ང་ཚོ་ལ་བརྟེན་ཡོད་པ་དང་། ང་ཚོའི་མ་འོངས་པ་ཁོང་ཚོ་ལ་བརྟེན་ཡོད་པ་རེད། སྐབས་རེར་ཆོས་ལུགས་ཁག་གིས་ཁོང་ཚོ་དང་ང་ཚོ་ཞེས་དབྱེ་འབྱེད་གཏོང་རྒྱུ་མང་དྲགས་ཏེ། དཀའ་རྙོག་གི་འབྱུང་ཁུངས་ཟིག་ཆགས་ཀྱི་ཡོད་ན། ང་ཚོས་ངེས་པར་འགྲོ་བ་མི་ཐེར་འབུམ་བདུན་པོ་ང་ཚོ་ཆེན་པོ་གི་ནང་བསྡུ་དགོས་ཀྱི་འདུག་ཅེས་བཀའ་གནང་གི་འདུག། ཡང་རྒྱ་གར་གྱི་ཤེས་ཡོན་པ་རུ་ཁག་དེའི་སྐུ་ཚབ་ནས་ནང་ཆོས་དང་ཤེས་ཡོན་གྷན་དྷིའི་རིང་ལུགས་དེང་རབས་ཀྱི་སྤྱི་ཚོགས་སུ་ཕན་ཐོགས་ཇི་ཙམ་ཡོད་པ། དེང་སང་ཕན་ཚུན་གནོད་ཅིང་འཚེ་བ་ཚབས་ཆེན་ཡིན་ན། དེ་ལ་གདོང་ལེན་གནང་སྟངས་སོགས་སེམས་འཚབ་ཡོང་གཞི་སྐོར་ཟིག་གི་ཐད་དེ། ཁོང་ཚོས་གོང་ས་མཆོག་དང་ལྷན་ནས་གླེང་མོལ་གནང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། And we wanted to engage with His Holiness on some of the issues that concerned us, emerging from Buddhism, from education. རྒྱ་གར་རྡ་རམ་ས་ལ་མཐོ་སློབ་ཏུ་བྱམས་བརྩེ་དང་སྙིང་རྗེ་དཔྱད་སྒོམ་དང་འཇོག་སྒོམ་སོགས་སློབ་ཁྲིད་སྦྱོང་བརྡར་གནང་གི་ཡོད་ཅིང་། ཡང་སྤྱི་ཟླ་9་པ་གི་ཚེས་པ་9་གི་ཉི་མ་གོང་ས་མཆོག་ལ་མཇལ་བཅར་གྱི་རྒྱ་གར་མཁས་པ་ཚོ་གི་ནང་། སྲིད་དོན་ཚན་རིག་དང་སེམས་ཁམས་རིག་པ། འཚེ་བ་མེད་པའི་ཉམས་ལེན་གྱི་ཐོག་རྩོམ་བྲིས་གནང་མཁན་བཅས་ཚུད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཁུལ་དུ་གཞུང་འབྲེལ་མི་སྣ་ལྷན་དང་བོད་དོན་སྐོར་ལ་མཇལ་མོལ་དང་ཞུ་གཏུག་སྙན་སེང་སོགས་ལེགས་པར་སྒྲུབ་བཞིན་ཡོད་པའི་སྐོར་ལ་ས་གནས་བོད་མི་རྣམས་དང་མཇལ་འཕྲད་ཡང་གནང་བའི་སྐབས་སུ་གསུངས་ཡོད། དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སྐབས་ཨ་རིའི་རྒྱལ་སའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་ཅིང་། ཚེས་12་ཉིན་གྱི་ཕྱི་དྲོ་ཆུ་ཚོད་6་དང་ཕྱེད་ཀ་ཡི་ཐོག་ལ་དེ་སྔོན་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རེ་སྐུལ་ཞུས་པ་ལྟར། ས་གནས་སུ་ཡོད་པའི་གི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་རིག་དར་རྒྱས་གླིང་དུ་ཆེད་ཕེབས་ཀྱིས་མི་མང་ལ་མཇལ་འཕྲད་དང་གསུང་བཤད། དེ་བཞིན་མང་ཚོགས་ཀྱི་དྲི་བ་བཀའ་ལན་གནང་བ་བཅས་གནང་ཡོད། སྲིད་སྐྱོང་མཆོག་གིས་འདས་པའི་གི་ཉིན་ཤས་སུ་གྲོས་ཚོགས་གོང་འོག་ནང་ལ་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་ཀྱི་འཐུས་མི་གང་མང་ལ་མཇལ་འཕྲད་ཞུས་ཏེ་གཙོ་བོ། དེ་སྔ་ཨ་རི་གཞུང་གིས་གཏན་འབེབས་གནང་བའི་གི་བོད་དོན་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་ཁྲིམས་འཆར་འདོན་གནང་ཡོང་བའི་གི་རེ་འདུན་ཞུས་འདུག། བསྐྱར་བཅོས་ཀྱི་ཁྲིམས་འཆར་དེའི་ནང་དེ་སྔོན་གྱི་ཁྲིམས་ཡིག་ནང་མེད་པའི་གི་བོད་མིའི་ཆོས་དད་རང་དབང་ལ་ཨ་རིའི་རྒྱབ་སྐྱོར་དང་འབྲེལ་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ལ་རྒྱ་ནག་གཞུང་ནས་ཐེ་བྱུས་བྱ་དབང་མེད་པའི་གི་གནད་དོན་དེ་ལ་ཨ་རིའི་རྒྱབ་སྐྱོར་ཁ་གསལ་དགོས་པ་སོགས་གནད་དོན་གསར་པ་ཁག་ཅིག་ཁ་སྣོན་ཡོད་པ་གསལ་འདོན་གནང་ཡོད་པ་རེད། ཡིན་ཡང་སྲིད་སྐྱོང་མཆོག་ནས་ས་གནས་ཀྱི་བོད་མི་རྣམས་ལ་རིང་མིན་བཞུགས་སྒར་དུ་སྐོང་ཚོགས་གནང་རྒྱུ་གི་རྒྱལ་ཡོངས་དམིགས་བསལ་ཚོགས་ཆེན་གྱི་གནད་འགག་དང་ཚོགས་ཆེན་གྱི་བརྗོད་གཞི་གཉིས་ཡོད་པ་སྟེ། རྒྱལ་དབང་རིམ་བྱོན་དང་བོད་མིའི་དབར་གྱི་འབྲེལ་བ་ཞེས་པ་དང་གཉིས་པ། 5་དང་50་ཡི་འཆར་སྣང་སྐོར་ལ་བསམ་ཚུལ་བསྡུ་ལེན་གནང་རྒྱུ་ཡིན་པ་སོགས་ངོ་སྤྲོད་ཡང་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཉིན་གྲངས་ལྔ་ཡི་རིང་བཞུགས་རིང་། གཙོ་བོ་ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2002་ལོར་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་ཡོང་རྒྱུ་ལ་ཞུ་སྐུལ་གྱི་ཆེད་གྲོས་ཚོགས་གོང་འོག་གི་འཐུས་མི་མཇལ་འཕྲད་དང་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་སོགས་མཇལ་འཕྲད་ཀྱིས་བོད་ཀྱི་ད་ལྟའི་གནས་སྟངས་གསལ་བཤད་གནང་བ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་ཡོད་པ་རེད། 2002་ལོའི་བོད་དང་འབྲེལ་བའི་སྲིད་བྱུས་བསྐྱར་ཞིབ་ཟེར་ཡ་འདི་ག་རེ་བསྐྱར་ཞིབ་གནང་ཡ་གི་དགོངས་འཆར་གནང་གི་ཡོད་ན། རེད། ད་2002་དང་འབྲེལ་བའི་ད་བོད་སྒང་ལ་སྲིད་བྱུས་ཅིག་ཡོད་རེད་པ། དེ་ཨ་རིའི་གཞུང་གི་སྲིད་བྱུས་ཆགས་ཡོང་གི་ཡོད་རེད། དེ་དུས་སྐབས་ལ་གཙོ་བོ་འདི་བོད་ནང་གི་གནས་སྟངས་གལ་ཆེ་ཤོས་རེད་པ། དམིགས་བསལ་སྐུ་ཚབ་བསྐོ་ཡ། དེ་ག་ནང་བཞིན་བོད་རྒྱ་འབྲེལ་མོལ་ དམིགས་བསལ་སྐུ་ཚབ་ཟེར་དུས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ ཕྱི་སྲིད་ལས་ཁུངས་སྐུ་ཚབ་བསྐོ་ཡ་བྱས། དེ་ནས་བོད་རྒྱ་འབྲེལ་མོལ་བྱས། དེ་ནས་ག་རེ་ཟེར་དགོས་རེད། བོད་ནང་གི་གནས་སྟངས་དང་འབྲེལ་བའི་གཞུང་ཚབ་འདི་ལྷ་སར་ཆེ་དགོས་རེད་ཟེར། ད་འདི་གའི་གནད་དོན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ཙམ་པ་ད་འདི་ཝ་ཤིང་ཊོན་གྱི་སྐོར་འདི་སྡོམ་ཞིག་བསྐྱོན་པ་ཡིན་ན། ཉི་མ་ལྔ་ཙམ་དེ་བཞུགས་པ་རེད། ཡིན་དུས་ཙམ་པ་ཉི་མ་ལྔ་འདི་ནང་ལ་ད་ཅིག་ཕྱག་ལས་དེ་གའི་དེ་དོན་དག་འགྲུབ་སོང་དགོངས་བྱས་ཕེབས་ཀྱི་ཡོད། ད་ཁ་ཤས་ལ་ཡང་ཐུགས་ལ་མ་བབས་དེ་བྱུང་ཡོད་ན། ཨོ། ང་རང་འཆར་གཞི་བཏིང་བ་ནང་བཞིན་རང་བྱུང་། ཨ་རི་གཞུང་ནང་ལོགས་ལ་ཡིན་པ་ཡིན་ན་ཕྱི་སྲིད་དང་ཕོ་བྲང་དཀར་པོ་ལ་ཡིན་པ་ཡིན་ན་བོད་འདི་ཤར་ཨེ་ཤི་ཡ་རྒྱ་ནག་སྡེ་ཚན་རང་ཆགས་བསྡད་ཡོད་རེད། གནས་ཚུལ་དེ་ང་དེ་ག་དུས་ཡོང་བ་ཡིན་ནའི་རྒྱ་ནག་སྡེ་ཚན་ཐུག་བསྡད་ཡོད་རེད། ད་ད་ལྟ་ང་ཚོ་ད་ལོ་8ནང་ལ་རྒྱ་ཆེ་རུ་བཏང་བྱས་བོད་འདི་ཤར་ཨེ་ཤི་ཡ་སྡེ་ཚན་ཡིན་པ་བྱས། ལྷོ་ཨེ་ཤི་ཡ་དབུས་ཨེ་ཤི་ཡ་སྡེ་ཚན་ཡིན་པ་བྱས། ཆོས་དད་རང་དབང་གི་སྡེ་ཚན་ཡིན་པ་བྱས། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཡིན་པ་བྱས། དེ་ནས་འཆར་འགོད་ཡོད་རེད་བ། སྡེ་ཚན་བྱས་བྱས་ད་ཁྱབ་ཆེ་རུ་འགྲོ་བསྡད་ཡོད་རེད། དེ་སོང་ཙང་གཅིག་ལ་ཡིན་ནའི་གཅིག་ལ་ཡིན་ནའི་གཅིག་མཐུད་བྱས་བོད་ཟེར་དུས་འདི་གའི་ཚང་མ་འབྲེལ་བ་ཡོད་རེད་ད། ཡིན་དུས་ཙམ་པ་ད་འདི་དང་འབྲེལ་བ་ཞིག་འདུག་ཙམ་པ་ད་འཛིན་སྐྱོང་གི་མི་དང་མཇལ་འཕྲད་གནང་དགོས་རེད། འདི་གའི་ཚང་མ་མཉམ་དུ་འབྲེལ་བ་ཆགས་ཡོད་རེད། ད་ལན་རྒྱ་གར་ལ་ནི་བོད་སྒང་ལ་2014ལོ་ལ་སྲིད་བྱུས་ཡོད་པ་འདི་ཨ་རི་ནས་སྲིད་བྱུས་བྱུང་བ་ཡིན་པ་ཡིན་ན། འདི་ལྟ་བུ་ཨ་ནི་རྗེས་སུ་ཡུ་རོབ་ནས་ཨ་ནི་ཉི་ཧོང་ནས་འདི་འདྲའི་མང་རུ་མང་རུ་ཕྱིན་པ་ཡིན་པ་ཡིན་ན་རེད་བ། རྒྱ་ནག་འདུག་སེ་བལྟས་འདུག་དངོས་གནས་ར་ལོ་50འཆར་གཞི་བཏིང་བྱས་ཁོང་ཚོ་ཆབ་སྲིད་རྩ་དོན་མུ་མཐུད་ནས་གནས་ཡ་རང་བཏིང་བྱས་འགྲོ་གི་འདུག་ད་ཟེར་བ། མ་འོངས་པའི་ཅིག་གི་སྲིད་སྐྱོང་ག་འདྲས་ཅིག་དགོས་ཀྱི་རེད། བསམ་བློ་ག་འདྲས་ཅིག་འཁྱེར་དགོས་ཀྱི་རེད། ད་ག་ནང་བཞིན་སྲིད་སྐྱོང་བདམས་ཕྱོགས་ལ་ཡང་མང་ཚོགས་ཀྱི་བསམ་བློ་ད་ལོ་8དང་བསྡུར་ཡིན་ན་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད་བ། རྒྱལ་སྤྱིའི་ཐོག་ནས་ཕེབས་ཐུབ་མཁན་སྐུ་ལས་སྐྱོན་མཁན་དེ་འདྲའི་གཅིག་ཡིན་གཅིག་མིན་གཅིག་དགོས་རེད་བསམ་འདུག་ང་རང་བསམ་ཚུལ། དམིགས་བསལ་ཚོགས་ཆེན་ད་ང་ཚོ་ལོ་གསུམ་གསུམ་བཞི་བཞི་ལ་བསྐོང་དགོས་ཀྱི་ཡོད་རེད། བསྐོང་དགོས་ཀྱི་ཡོད་རེད་བ། བསྐོང་དགོས་ཀྱི་ཡོད་རེད། ད་69ལ་གོང་ས་མཆོག་གསུངས་པ་འདི་ཨ་ནི་མི་མང་གི་མངོན་འདོད་དེ་སྟོན་དགོས་ཀྱི་ཡོད་རེད་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་ཞུ་བར་ཁོང་རྣམ་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཅར་འདྲིའི་ལས་རིམ་རྒྱས་པ་གཟའ་མིག་དམར་ཕྱི་ཚེས་17ཉིན་གྱི་བརྙན་འཕྲིན་ལས་རིམ་ཐོག་རྒྱང་སྲིང་ཞུ་རྒྱུ་ཡིན་པས་དེ་དོན་གསན་གཟིགས་གནང་བ་ཞུ། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་པཎ་ཆེན་ཡང་སྲིད་གཙོས་བོད་མི་གར་སོང་ཆ་མེད་དུ་གྱུར་བཞིན་པ་རྣམས་ལ་དོ་སྣང་དང་སེམས་གསོ་ཡོད་པ་བསྟན་འདུག་སུད་སི་གྲོང་ཁྱེར་ཇི་ནི་ཝ་དུ་ཕྱི་ཚེས་9ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་42པའི་ཚོགས་གནང་ཡོད་པ་ལྟར། ཕྱི་ཚེས་11རེས་གཟའ་ལྷག་པ་ཡི་ཉིན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་ནས་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་མི་གང་བྱུང་དོ་དམ་བཀག་ཉར་བྱས་པ་དང་གར་སོང་ཆ་མེད་བཟོ་བཞིན་པའི་བྱ་སྤྱོད་ལ་དོ་སྣང་གནང་བཞིན། བོད་ནང་བོད་མི་གར་སོང་ཆ་མེད་དུ་གྱུར་པའི་རྒྱ་ནག་གི་བྱ་སྤྱོད་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འབྲུ་དོན་ལས་ཚབས་ཆེའི་འགལ་འཛོལ་ཞིག་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་གི་པཎ་ཆེན་སྐུ་ཕྲེང་10པ་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་གར་སོང་མེད་པའི་གི་གནས་སྟངས་ལ་ཐུགས་འཚབ་ཡོད་པའི་གི་གསལ་སྟོན་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42པ་དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝ་དུ་འཚོགས་བཞིན་པ་དང་སྟབས་བསྟུན་གཞུང་འབྲེལ་མ་ཡིན་པའི་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞེས་པའི་གི་གོ་སྒྲིག་འོག་ཟླ་9པ་གི་ཚེས་12ལ་ཡར་རྒྱས་རེད་དམ་ཡང་ན་གཏོར་བཤིག་རེད་དམ་ཞེས་པའི་གི་བརྗོད་གཞི་གི་ཐོག་ལ་ཟུར་དུ་ཚོགས་འདུ་ཞིག་ཀྱང་ཚོགས་ཡོད་པ་དང་། དེའི་ཐོག་བོད་པའི་སྐུ་ཚབ་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་ཡར་རྒྱས་ཀྱི་ལས་གཞི་སྤེལ་བཞིན་པ་དེ་དག་བོད་མི་ཚོ་ལ་ཁེ་ཕན་མི་འདུག་ཅེས་དང་། ཡང་ཡར་རྒྱས་ཀྱི་ལས་གཞི་དེ་དག་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་མེད་པ་དང་ས་གནས་བོད་མི་ཚོ་ལ་དཔལ་འབྱོར་གྱི་ཁེ་ཕན་ལྡན་པ་ཞིག་དགོས་ཞེས་ཡང་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ཉེ་འཁོར་དུ་ཡོད་པའི་གི་དགོན་པ་ཁག་ནང་དམ་ཆོས་འདུལ་བའི་གི་ཕྱག་བཞེས་ལྟར་དབྱར་གནས་སྲུང་བཞིན་ཡོད་པ་རེད། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལ་ཡི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་རེད། ལོ་ལྟར་བོད་ཟླ་6པའི་ཕྱི་ཚེས་15ནས་བཟུང་བོད་ཟླ་9པའི་ཕྱི་ཚེས་15བར་ཟླ་བ་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་དུ་ཡོད་པའི་གྲྭ་ཚང་དགོན་སྡེ་ཁག་ནི་དབྱར་གནས་འཚོགས་ཏེ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དམ་ཆོས་ཉམས་ལེན་བྱེད་བཞིན་ཡོད་འདུག་ཅིང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས། སྤྱིར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དབྱར་གནས་ཀྱི་དུས་ཡུན་དེ་ཟླ་བ་གསུམ་རིང་ཡིན་པ་འདུལ་བའི་ནང་གསུངས་ཡོད་པ་རེད། འོན་ཀྱང་བོད་ཀྱི་ས་ཆའི་གནས་བབ་ཀྱི་དབང་གིས་དབྱར་གནས་ཀྱི་དུས་ཡུན་ཐུང་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ལ་ཡང་ས་ཆ་དེ་ཚོ་མཐོ་པོ་བྱས། ཨ་ནི་དབྱར་ཁའི་དུས་ཚོད་དེ་དེ་ཚོ་ཐུང་ཐུང་རུ་ཡིན་དུས་ཙང་ནས་ཡང་ག་ཡི་དེ་ཤིང་ལོ་མར་ལྷུང་བའི་དུས་ཚོད་ལ་བྱས་ན་ཡང་འགྲིག་གི་ཡོད། དམིགས་བསལ་གྱི་ས་ཆ་ལ། དེ་ཙང་ནས་བོད་ལ་འགྲོ་བ་ཡིན་ན་མང་ཆེ་བ་ཅིག་དེ་ཟླ་བ་གཅིག་དང་ཕྱེད་ཀ་འདྲ་བོ་ཆགས་བསྡད་ཡོད་རེད། དབྱར་ཞལ་བཞེས་དེ། ད་དེ་རྒྱ་གར་འཕགས་པའི་ཡུལ་ལ་ཡིན་ན་ད་ལྟ་འདི་ལས་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ཟླ་བ་གསུམ་ཆ་ཚང་ཅིག་དབྱར་ཞལ་བཞེས་གནང་གི་ཡོད་པ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་གིས་གསུངས་པའི་གཞི་གསུམ་ལས་དབྱར་གནས་ཏེ། བཅོམ་ལྡན་འདས་མཆོག་གནས་ཆེན་ཁྱད་པར་ཅན་མཉན་ཡོད་དུ་དབྱར་གནས་ལ་ཐེངས་25བཞུགས་ཏེ་མཛད་པ་དུ་མ་བསྐྱངས་ཡོད་ཅིང་། རྡ་སར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་མཁན་པོ་བློ་བཟང་དཀོན་མཆོག་རྒྱ་མཚོ་མཆོག་གིས་དགེ་འདུན་པ་རྣམས་དབྱར་གནས་ལ་བཞུགས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནི། དབྱར་ཁའི་དུས་སུ་སྲོག་ཆགས་ཕྲ་མོ་དང་ཤིན་ཏུ་ཕྲ་མོ་མང་པོའི་ཚོགས་རྣམས་འཛིན་ནས་སྲོག་དང་བྲལ་བར་ཉེན་ཚབས་ཆེན་པོ་ཡོད་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག། དེ་ནས་ད་དབྱར་ཁ་ཅིག་ད་གྲོང་པ་དེ་ཚོ་ཞིང་ཁ་བཏབ་ཞིང་དེའི་ནང་ཕར་འགྲོ་ན་ཡང་འཁྲུག་པ་ཡོང་གི་བར་འོ་དེ་ཞིག་རེད། དེ་ནས་ད་གནས་གཅིག་དེ་བསྡད་ནས་ཟེར་གི་ནི་ཅིག་ད་ཅིག་ཐོས་བསམ་སྒོམ་གསུམ་ད་བསླབ་པ་སློབ་གཉེར་འཆད་ཉན་སློབ་གཉེར་ཡར་རྒྱས་ཀྱི་ཆེད་དུ་ད་ བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ད་དབྱར་ཟླ་བ་གསུམ་གི་རིང་ལ་ཨ་ནི་ཕྱི་ལོགས་བ་འགྲོ་མ་དགོས་པ་ཅིག་གནས་གཅིག་ཏུ་བསྡད་ཐུབ་ན་ཡག་པོ་འདུག་ཟེར་ན། འོ་ད་ཅིག་སྦྱིན་བདག་དང་རྒྱལ་པོ་དེ་ཚོ་ལ་བཀའ་གནང་ནས་དེ་ནས་ད་ཅིག་རྒྱལ་པོ་དང་སྦྱིན་བདག་དེ་ཚོ་རིམ་པས་རིམ་པས་སྦྱིན་བདག་བྱས་ནས་ད་དབྱར་དེ་ཚུགས་ཡོང་བ་ཅིག་རེད་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་དགེ་འདུན་པ་རྣམས་ནས་དབྱར་གནས་ཚུགས་ནས་ལོ་ངོ་དུ་མ་ཞིག་འགྲོ་བཞིན་ཡོད་ཅིང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དག་གིས་དབྱར་གནས་ཀྱི་བྱེད་སྒོའི་སྐོར་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། དམིགས་བསལ་གྱི་དབྱར་གནས་ཟེར་དུས་ཙམ་ནས་དེའི་ནང་ལ་ཡང་དེ་དགེ་འདུན་པ་ཚོ་ཞོགས་པའི་སྔ་པོ་ནས་ཡར་བཞེངས་ནས་འཛིན་གྲྭ་དུ་མ་སོང་ན་ད་དཔེ་མང་པོ་ཡོད་རེད། ཞོགས་པའི་སྔ་པོ་ནས་སྒྲུབ་དགོས་ཡ་ག་རེ་ཡོད་རེད། བློ་འཛིན་གནང་དགོས་ཡ་ག་རེ་ཡོད་རེད། དཔེ་ཁྲིད་ཁྲིད་དགོས་ཡ། ཆོས་ར་ཚོགས་དགོས་ཡ། དམ་བཅའ་ཚོགས་དགོས་ཡ། ཨ་ནི་ད་སང་ཉིན་གནངས་ཉིན་པ་དེ་ལས་ཡ་དེ་འབུམ་ཚོགས་ཚོགས་ཡ་གི་དེ་འདྲ་ཡོད་རེད། ད་དེ་ནང་ལ་ཨ་ནི་དབྱར་གྱི་ནང་ལ་ཡ་དེ་བྱེད་སྒོ་རྣམ་གསུམ་ཆོས་ད་ལྟ་སྒྲུབ་པ་ཚོགས་ཡག་གི་རིགས་གཅིག་བྱས། ད་ལྟ་རོ་ཡིན་ན་སྐུ་ཚེ་ཚེ་སྒྲུབ་ཀྱི་བརྟན་བཞུགས་སྒྲུབ་བྱ་འདི་ད་འདི་འདྲ་ཚོགས་ཡག་ཡོད་རེད་བ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་སྲུང་ཟེར་བ་ལྟར། དབྱར་གནས་སྐབས་དགེ་འདུན་པ་རྣམས་ནས་ཚུལ་ཁྲིམས་དུ་མ་ཞིག་སྲུང་དགོས་ཀྱི་ཡོད་ཅིང་། མཁན་པོ་བློ་བཟང་དཀོན་མཆོག་མཆོག་ནས་བཞུགས་སྒར་ཁུལ་གྱི་དགེ་འདུན་པ་ཚོ་ལ་ཡང་དབྱར་གནས་སྐབས་རང་ཉིད་ཀྱི་ཚུལ་ཁྲིམས་རྣམ་པར་དག་པའི་སྒོ་ནས་སྲུང་བའི་ཐོག་ས་ཆ་འདྲ་མིན་ལ་འགྲོ་མི་ཆོག་པར་དགེ་འདུན་པ་སོ་སོར་མཐའ་མཚམས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ད་འདི་ནས་ཕར་འགྲོ་ན་སྦོག་སི་གི་ད་སྒང་ལྟ་བ་ཅིག་རེད་ཤག་དེ་ནས་ཡར་འགྲོ་ན་གྲུ་གཟིངས་ཕི་གི་སྒང་ལྟ་བ་ཅིག་རེད་ཤག་འདི་ནས་མར་འགྲོ་ན་ད་རྡ་ཤོད་འདྲ་བོ་དེ་ནས་ཟེར་འགྱོ་ཆོག་གི་ཡོད་མ། ད་ང་ཚོ་ཡར་གི་རྩི་སྟངས་ཡིན་ན་རྒྱང་གྲགས་1་ལབ་དགོས་རེད། ད་རྒྱང་གྲགས་1་བརྩིས་དུས་ན་དེ་ཁོ་རང་ཡང་བསྡུར་བ་ནང་རྩི་སྟངས་གཅིག་འདུག་དེ་ནི་རྩི་ཡང་འདུག་དེའི་ནང་ལོགས་དེ་འགྲོ་ཆོག་གི་ཡོད། དེ་ཕྱི་ལོགས་འགྲོ་ཆོག་གི་མ། ཡང་གལ་སྲིད་འགྲོ་དགོས་པ་ཡོད་ན་ཡང་དགོངས་པ་ཞུ་རྒྱུ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་སྐུ་ཚེའི་རིང་ལ་དབྱར་གནས་ཐེངས་45་བཞུགས་ཡོད་པ་ལས། ཐེངས་དང་པོ་དེ་ཝཱ་ར་ཎ་སིར་བཞུགས་ཡོད་པ་དང་། མཐའ་མའི་དབྱར་གནས་དེ་བཞིན་དབུ་མའི་གྲོང་དུ་བཞུགས་ཡོད་པ་མཁན་པོ་བློ་བཟང་དཀོན་མཆོག་རྒྱ་མཚོ་མཆོག་ནས་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཀིརྟིའི་བྱེས་པ་གྲྭ་ཚང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་གི་རྒན་ཡོལ་ལ་ཕྱིན་པའི་གི་ལས་བྱེད་བགྲེས་སོང་རྣམས་ཆོས་ལུགས་ཀྱི་བྱེད་སྒོའི་ནང་ཞུགས་མི་ཆོག་པའི་གི་དོ་དམ་སྟངས་འཛིན་བྱེད་བཞིན་ཡོད་པ་དེ་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིས་སྐྱོན་བརྗོད་བྱས་འདུག་དེ་ཡང་Human Rights Watchའམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་ཕྱི་ཚེས་11་ཉིན་སྤེལ་བའི་གི་གནས་ཚུལ་ལྟར་ན། བོད་རང་སྐྱོང་ལྗོངས་ས་གནས་སྲིད་གཞུང་གིས་ཉེ་ལམ་བརྡ་ཁྱབ་ཞིག་བཏང་ནས། རྒན་ཡོལ་ལ་ཕྱིན་པའི་གི་ལས་བྱེད་པ་ཚོ་ཆོས་ལུགས་བྱེད་སྒོ་ལ་ཞུགས་རྒྱུ་ལ་བཀག་སྡོམ་བྱས་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་ཁྲིམས་ཐོག་ཏུ་གཏན་འབེབས་བྱས་པའི་གི་ཆོས་ལུགས་རང་དབང་དང་འགལ་ཟླ་ཡིན་པ་གསུངས་འདུག་བརྡ་ཁྱབ་དེ་ད་ལོ་ཕྱི་ཟླ་8་པའི་འགོ་སྟོད་དུ་བཏང་བ་ཞིག་ཡིན་ན་ཡང་། ཉེ་ལམ་གོང་རིམ་གྱི་བཀའ་བཀོད་དང་སྦྲགས་ནས་ཡང་བསྐྱར་བཏང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་ལ་ལག་སོན་བྱུང་བའི་གི་གོང་གསལ་བརྡ་ཁྱབ་དེའི་ནང་ལ། རྒན་ཡོལ་ལ་ཕྱིན་པའི་གི་གཞུང་གི་ལས་བྱེད་པ་ཚོ་ལ་སྐོར་དང་། དགོན་པ་ལ་འབུལ་བ་ཐེ་བའི་གི་ཆོས་ལུགས་ཀྱི་བྱེད་སྒོ་མཐའ་དག་ལ་ཡང་ཞུགས་ཆོག་རྒྱུ་མེད་པ་འཁོད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་གནས་ཚུལ་ནང་། དེ་སྔ་གཞུང་གི་ལས་བྱེད་པ་དང་སློབ་མ་ཚོའི་ཆོས་ལུགས་བྱེད་སྒོ་ཞུགས་རྒྱུ་ལ་བཀག་སྡོམ་བྱས་པ་ལས། རྒན་ཡོལ་ལ་ཕྱིན་པ་ལས་བྱེད་པ་ཚོ་ལ་སྐོར་བ་བྱེད་མི་ཆོག་པའི་གི་གནས་ཚུལ་བྱུང་མེད་སྟབས། ད་རེས་ཀྱི་བརྡ་ཁྱབ་དེ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག་ཡང་བོད་མིའི་རང་སྐྱོང་གི་དགོས་འདུན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་དང་། དེ་ལག་བསྟར་མ་བྱས་པ་ནི་རྒྱ་ནག་གཞུང་གི་སོ་སོའི་ཁྲིམས་དང་འགལ་ཡོད་སྟབས། ཁ་བྲལ་བ་ངོ་མ་ནི་རྒྱ་ནག་དམར་ཤོག་གཞུང་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་ཡོད། ཕྱི་ཟླ་9་པ་གི་ཚེས་12་ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅིང་དང་རང་སྐྱོང་ལྗོངས་སྲིད་གཞུང་གི་འགན་འཛིན་ཆེ་དགྲ་ལྷ་རྣམ་གཉིས་ཀྱིས། བོད་ནང་རྒྱ་ནག་གཞུང་གིས་སློབ་གསོ་དང་དཔལ་འབྱོར་འཛུགས་སྐྲུན། ཁོར་ཡུག་དང་སྲོལ་རྒྱུན་རིག་གནས་བཅས་ཡར་རྒྱས་ཆེན་པོ་བཏང་ཡོད་པ་དང་། ཏཱ་ལའི་རུ་ཚོགས་ལ་འཐབ་རྩོད་རྒྱུན་འཁྱོངས་དང་མི་རིགས་མཐུན་སྒྲིལ་ལ་ཤུགས་སྣོན་སོགས་བྱེད་དགོས་ཀྱི་དོན་ཚན་བདུན་བཏོན་ཡོད་པ་ལ། ཕྱི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས། ང་ཚོའི་རང་སྐྱོང་གི་དགོས་འདུན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་དང་། དེ་ལག་བསྟར་མ་བྱས་པ་ནི་རྒྱ་ནག་རང་གི་ཁྲིམས་དང་འགལ་གྱི་ཡོད་པ་དང་། ཁ་བྲལ་བ་ངོ་མ་ནི་རྒྱ་ནག་དམར་ཤོག་གཞུང་རང་རེད་ཅེས་ལན་འདེབས་གནང་ཡོད་པ་རེད། ཡང་དུས་རབས་17་པའི་ནང་གི་བོད་མི་རྨང་གཞི་པ་གླུ་པ་གྲགས་ཅན་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་ཀྱི་མི་ཚེའི་ལོ་རྒྱུས་དེ་རྒྱ་ནག་གཞུང་གིས་བོད་ནི་དེ་སྔ་ཆེས་མུན་ནག་གི་སྤྱི་ཚོགས་ཤིག་ཡིན་པ་ལ་སྒྲུབ་ཐབས་ཀྱི་དྲིལ་བསྒྲགས་ལག་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་ལོ་རྒྱུས་དཔྱད་པ་པོ་ཚོས་བརྗོད་ཀྱི་ཡོད་ཅིང་། འོན་ཀྱང་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་ཀྱིས་སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་གླུ་དང་གཞས་ཚིག་གི་ལམ་ནས་གསལ་སྟོན་བྱས་པ་དེ་ནི་བོད་མིའི་སྤྱི་ཚོགས་དེ་བག་ཡངས་པའི་གི་སྤྱི་ཚོགས་ཤིག་ཡིན་པ་མཚོན་ཐུབ་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྒྲོལ་དཀར་ལགས་དང་ནོར་བདེ་ལགས་ཀྱིས་དེའི་སྐོར་ཕྱོགས་སྒྲིག་བྱས་པའི་ལེ་ཚན་དུ་གཤམ་ལ་ཉན། འཕྱོངས་རྒྱས་ལགས་སོ་འཕྱོངས་རྒྱས་མ་ལགས་སོ། ཟླ་བ་ལགས་སོ་སྒྲོལ་མ་ཆེ། དུས་རྒྱུན་བོད་པའི་ངག་རྒྱུན་དང་གཞས་ཀྱི་ནང་དུ་གྲགས་པའི་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཞུ་བའི་བུད་མེད་ཁོང་ནི། དུས་རབས་17པའི་ནང་བོད་ཀྱི་སྤྱི་ཚོགས་ཁྲོད་གྲགས་ཆེ་བའི་དམངས་ཁྲོད་ཀྱི་སྒྱུ་རྩལ་པ་ཞིག་ཆགས་ཀྱི་ཡོད་ལ། སྤྱི་ཚོགས་ཐོག་ཤུགས་རྐྱེན་སྤྲོད་ཐུབ་མཁན་གྱི་བུད་མེད་ཅིག་ཀྱང་ཆགས་ཀྱི་ཡོད། ཁོང་ལྷོ་ཁ་ནས་མི་ཚང་སྐྱོ་བོ་སྐྱོ་བོ་སྐྱོ་བོ་ཅིག་གི་སྤུ་གུ་ཡིན་པ་འདྲ། དེ་ནས་ཆུང་ཆུང་གོང་ནས་ལྷོ་ཁའི་འབྱོར་ལྡན་གྲལ་རིམ་གྱི་མི་ཚང་ཅིག་གི་ནང་ལོགས་ལ་ཆང་བཙོང་མཁན་གྱི་ཆུང་མ་ཞབས་ཕྱི་མ་བསྡད། དེ་ནས་སྤུ་གུ་ཆུང་ཆུང་གོང་ནས་གཟུགས་དང་རྣམ་པ་ཉམས་དང་སྒྱུ་རྩལ་གླུ་དང་འགྱུར་ཁུག་གི་ཐོག་ནས་མི་གང་ག་ཡོང་འཕྲོག་དགོས་ཡག་གི་ཨ་ནི་མཚན་དང་སྙན་གྲགས་རྒྱས་ཡག་གི་འགོ་ཚུགས་ཤིང་། འཕྱོངས་རྒྱས་ཟླ་བ་སྒྲོལ་མའི་མགུར་ལ། སྐབས་དེ་དུས་ཀྱི་སྤྱི་ཚོགས་ནས་དོ་སྣང་དང་དགའ་མོས་ཐོབ་དོན་ནི། འཚོ་བ་དངོས་ཀྱི་མྱོང་ཚོར་དང་འབྲེལ་བའི་དགའ་གླུ་དང་སྐྱོ་གླུ། མཛའ་གླུ་སོགས་ལེན་གྱི་ཡོད་པ་དེ་ཡང་རྒྱུ་མཚན་ཞིག་རེད་འདུག། ཁོང་གིས་བླངས་བྱུང་རྒྱུ་གི་ཆང་གཞས་དེ་ཚོ་རིམ་པས་བཞིན་དུ་ལྷ་ས་ལ་ཚུར་གྲགས་པ་རེད། ཆུ་ཤུར་ལ་གྲགས་པ་རེད། དེ་ནས་གཙང་ལ་ཡར་གྲགས། ག་ས་ག་ལ་རིམ་པས་བཞིན་དུ་ཁོང་གི་གཞས་དེ་ཚོ་ཡར་མར་གྲགས་པ་དེ་ཁོང་གི་ཚིག་གཅིག་པོ་གྲགས་པ་མ་ཡིན་པ་ཚུར་དེ་དང་མཉམ་དུ་གདངས་བཟོ་བྱུང་རྒྱུ་དེ་གས་ཡིན་རིམ་པས་བཞིན་དུ་ག་ས་ག་ལ་གྲགས་སོང་ཡོད་ཅིང་། ད་ག་ནང་བཞིན་གཟུགས་དང་རྣམ་པ་ཡི་གཞན་དང་འགྲན་ཟླ་མེད། ཉམས་དང་སྒྱུ་རྩལ་ཡི་གཞན་དང་འགྲན་ཟླ་མེད། སྐབས་དེ་དུས་ཀྱི་འཕྱོངས་རྒྱས་ཟླ་བ་སྒྲོལ་མའི་སྐོར། བོད་ཀྱི་ཡུལ་ལུང་མང་པོར་གྲགས་པ་མ་ཟད། འཕྱོངས་རྒྱས་ཡུལ་དུ་ཡོད་པའི་ཟླ་བ་སྒྲོལ་མའི་ཆང་ཁང་ཡང་གྲགས་ཆེན་པོ་ཆགས་པའི་དུས་ཤིག་བྱུང་འདུག་པས། བོད་པའི་སྤྱི་ཚོགས་ཁྲོད་ཀྱི་བག་ཡངས་པའི་རྣམ་པ་ཞིག་ཀྱང་དེའི་ཐོག་ནས་མངོན་ཐུབ་ཀྱི་ཡོད། གླུ་དང་འགྱུར་ཁུག་གིས་ཨ་ནི་སྤྱི་ཚོགས་འཚོ་བའི་ནང་ལོགས་ལ་ཨ་ནི་གྲགས་ཚད་དེ་ཆུང་ཆུང་རེད་མི་འདུག། གྲགས་ཚད་དེ་ཆེན་པོ་ཞེ་དྲག་ཆགས་སོང་། དེ་བྱས་ཙང་ཁོང་གི་མི་ཚེ་གི་ནང་ལོགས་ལ་རིན་ཐང་དང་འདྲ་མ་སོང་ན་ཆེ་ཤོས་གཅིག་རེད། དེ་ལ་བལྟས་བྱས་ནས་དེ་སྔའི་ཆང་ཁང་ཆུང་ཆུང་དེ་ཆེན་པོ་ཆགས། ཆེན་པོ་ཆགས་པ་མ་ཟད་བར་ལམ་གཅིག་ལ་མགྲོན་པ་ཡོང་མཁན་མང་དྲགས་ནས་ཆང་ཁང་གསར་པ་རྒྱག་དགོས་ཡ། ཨ་ནི་མགྲོན་ཁང་རྒྱག་དགོས་ཡ། ཆང་ཁང་དང་མགྲོན་ཁང་གང་ག་ནང་ག་དུས་ཡིན་ན་མི་འཚང་ཁ་ཆགས་དགོས་ཡ། འཕྱོངས་རྒྱས་མི་བུ་དག་ག། ང་ལ་ཡོད་པའི་ཆང་དྲི་ལ་ནི་འཕྱོངས་རྒྱས་གཞུང་ལ་ཡོད་དོ། བོད་ཀྱི་ལོ་རྒྱུས་ཐོག་གི་བུད་མེད་ཁོང་གི་ཤུགས་རྐྱེན་གཞན་ཞིག་ནི། མགུར་གྱི་ལམ་ནས་ལེན་པའི་མང་ཚོགས་ཀྱི་བདེ་སྡུག་འཚོ་བའི་གནས་སྟངས་ཁག་གཞུང་ལ་ཐད་ཀར་ལན་ཕུལ་ཐུབ་མཁན་གྱི་ཕོ་ཉ་ལྟ་བུར་གྱུར་ཡོད། ལྷོ་ཁ་གི་མི་དེ་ཚོ་ལྷ་ས་གི་ཀླུ་ཁང་འདམ་ར་ཟེར་མཁན་ཅིག་འདུག། དེ་ལ་འདམ་རྩྭ་སྐྱེ་མཁན་རྔ་མཁན་ལོ་རེ་རེ་ལ་ཉི་མ་གཅིག་ཁྲལ་དང་འུ་ལག་རྒྱུག་དགོས། ཁྲལ་དང་འུ་ལག་རྒྱུག་ས་གི་ལས་ཀ་དེ་ཉི་མ་གཅིག་ལམ་ཁ་ལ་ཉི་མ་དྲུག་ཙམ་ཅིག་འགོར་དགོས། བྱས་ཙང་ད་ལམ་ཁ་ཉི་མ་དྲུག་ལ་ཡོང་ནས་ཉི་མ་གཅིག་ལ་ལས་ཀ་ལས་དགོས་དེ་གི་དཀའ་ངལ་ཞི་དུས་དེ་མ་ཟད་ནས་འཕྱོངས་རྒྱས་ཟླ་བ་སྒྲོལ་མའི་གི་གཞས་ཅིག་བཏང་འདུག། ང་ཚོ་འཕྱོངས་རྒྱས་ཞོལ་གྱི་མི་སེར་ཡིན། ཉི་མ་དུ་ཁུང་ནང་ནས་གསོ་མཁན་ཡིན། རྩམ་པ་སྦང་རྩམ་ནག་པོ་ཟ་མཁན་ཡིན། ཕྱུ་པ་མ་སྨད་སྟོང་ཕྲག་གྱོན་མཁན་ཡིན། ལས་འབྲས་འདམ་རྩྭ་ཉིན་གཅིག་རྔ་མཁན་ཡིན། ཉི་མ་དྲུག་གི་འགྲུལ་བཞུད་བྱེད་མཁན་ཡིན། ཆུ་མོ་ཡར་ཀླུང་གཙང་པོ་བཅད་མཁན་ཡིན། ལ་མོ་གོས་དཀར་ལ་མོ་རྒྱག་མཁན་ཡིན། ཟླ་བ་སྒྲོལ་མའི་མིག་ཆུའི་ཡོན་ཆབ་འབུལ། ལས་འབྲས་ཆ་ཡང་ཡོང་བའི་སྨོན་ལམ་འདེབས། ད་ཁྲལ་དང་འུ་ལག་ཆེན་པོ་འདི་འདྲ་རེད། དེ་ནི་འདི་ལས་ལྟོས་ཚེ་ཐུགས་རྗེ་གཟིགས་རོགས་གྱིས་ཟེར་ཡག་གི་གླུ་ཅིག་བཏང་། དེའི་གླུ་དེ་ཆག་ཆུང་ཆུང་ཆག་ཡོད་མ་རེད། ཆག་ཆེན་པོ་ཆགས་ནས་རིམ་པས་རིམ་པས་རིམ་པས་བྱས་ནས་ད་གོང་ས་ལྔ་པ་ཆེན་པོ་རང་གིས་གསན་ཡས་ཅིག་བྱས་ན་ལྷོ་ཁའི་མི་མང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ཟེར་ནས་མཐའ་མ་དེ་རྦད་དེ་ཨ་ནི་ཁྲལ་འུ་ལག་རྒྱུག་དགོས་ཡ་དེ་མཚམས་བཅད་ཤག། བྱས་ཙང་དེ་གས་དེ་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཆུང་ཆུང་མ་རེད། ཤུགས་རྐྱེན་ཆེན་པོ་ཞེ་དྲག་འཕྱོངས་རྒྱས་ཟླ་བ་སྒྲོལ་མ་ནི་ཕལ་པའི་ཁྱིམ་ཚང་ཞིག་ཏུ། རང་ཉིད་ཀྱི་གླུ་རིག་དང་ཁྱད་ཆོས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་བུད་མེད་ཅིག་ཡིན་པ་དང་། བོད་ཀྱི་དམངས་ཁྲོད་དུ་འཕྱོངས་རྒྱས་རི་བོ་བདེ་ཆེན་གྱི་ཉེ་འགྲམ་དུ་ཡོད་པའི་མཆོད་རྟེན་གྱི་གཟུངས་ནང་འཕྱོངས་རྒྱས་ཟླ་བ་སྒྲོལ་མའི་པང་གདན་ཡོད་པ་ཡང་བཤད་སྲོལ་ཡོད་ལ། དུས་ད་ལྟ་བར་བོད་མིའི་ཁྲོད་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཞེས་གཞས་ཀྱི་ནང་ལེན་ནས་གནས་མུས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་མེ་སྐྱོན་ཤོར་འདུག། དེའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་གཏོང་བ་ཞིག་ལ་གཟིགས། ཟླ་བ་འདིའི་ཕྱི་ཚེས་11་ཉིན་གྱི་དགོང་དྲོའི་ཕྱག་ཚོད་11་ཡོལ་ཙམ་ལ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་རླངས་འཁོར་འབབ་ཚུགས་ཀྱི་འོག་ཏུ་མེ་སྐྱོན་ཚབས་ཆེན་ཕོག་སྟེ་ཉེ་འཁོར་གྱི་མི་རྣམས་ལ་ཡང་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ཨ་ནི་དེ་རིང་ཕྱི་ཚེས་12་ཉིན་གྱི་སྔ་དྲོ་ཕྱག་ཚོད་10་པ་ཡོལ་ཙམ་ལ་ཡང་ད་དུང་མེ་བསད་ཐུབ་མེད་པ་རེད་འདུག་མེ་སྐྱོན་དོན་རྐྱེན་དེ་བྱུང་བའི་རྐྱེན་གྱིས་རྒྱ་གར་བ་ཁག་ཅིག་གི་སྡོད་གནས་ལ་གནོད་སྐྱོན་ཕོག་ཡོད་པ་ལས། དེ་མིན་མི་ཤི་སྐྱོན་ཆག་གི་གནས་ཚུལ་བྱུང་མེད་པ་རེད། འོན་ཀྱང་ས་ཁུལ་འདི་ལྟ་བུ་ཞིག་ལ་མེ་སྐྱོན་ཤོར་བར་བློ་འཚབ་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་སྒང་ལ་མོ་ཊ་མང་པོ་བཞག་འདུག་ད་དེ་མི་ཤུགས་ཆེན་པོ་འབད་བ་ན་མོ་ཊ་མང་པོ་བཞག་འདུག་མོ་ཊ་ཧེ་མ་ས་ན་གལ་སྲིད་མོ་ཊ་ཧེ་ས་ནུང་ཡོད་རུ་བ། ཁོ་ཡི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རུ་བ། ད་གློག་སྐུད་མང་འདུག་བ། དེ་གློག་སྐུད་དེ་སི་རྗེས་འོག་ཤོར་ན་ནི་ཡ་ག་ས་ས་ནུས་པ་ལས་འོག་གི་རུ་བ། ད་སྤྱི་བཏང་དེ་འོག་ལ་རེད། ད་ཡིན་ཡ་གད་སྙིགས་དུ་འབད་བ་རེད། ཡིན་ན། དེ་ཆི་མོ་ཆི་མོ་བྱེད་དགོས་ན་འདི་ནི་ཡ་ཆ་ཚང་ཉེན་ཁ་ཡོད་རེད་བ། དེ་དྲན་སོང་། རྒྱུན་དུ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁོར་ལ་རྒྱ་གར་བ་གད་སྙིགས་སྒྲུག་མཁན་མི་ཉུང་བ་ཞིག་ཡོད་པ་དང་། ད་རེས་མེ་སྐྱོན་དོན་རྐྱེན་དེ་བྱུང་དགོས་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། རྒྱ་གར་བ་གད་སྙིགས་སྒྲུག་མཁན་ཚོས་ཤོག་སྒམ་དང་གད་སྙིགས་དུ་མ་ཞིག་སྤུངས་འཇོག་བྱས་ཡོད་པ་དེ་ཡི་རྐྱེན་གྱིས་མེ་སྐྱོན་ཤོར་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཨ་ནི་མེ་གི་གནོད་སྐྱོན་བྱུང་ཡས་ཀྱི་འབྱུང་ཁུངས་དེ་ག་རེ་ག་འདྲ་རེད་ཤག་དེ་ཚོ་ཕ་གིར་ལྟ་ཞིབ་བྱེད་པའི་སྐབས་སུ། ཕ་གིའི་གཡས་གཡོན་ལ་ད་ལྟ་ང་ཚོས་ཨ་ནི་གད་སྙིགས་སྒྲུག་བསྡད་མཁན། རྒྱ་གར་གད་སྙིགས་སྒྲུག་བསྡད་མཁན་གྱི་གད་སྙིགས་མང་པོ་ཅིག་གསོག་སྒྲུབ་བྱས་ཡོད་པ་དང་། དེའི་རྐྱེན་པས་ཁོ་རང་ཚོ་གི་བཞུགས་གནས་དེ་ད་ག་རང་ཡིན་པ་དང་། དགོང་དག་ཕྱི་པོ་ཆང་རག་མཆོད་པ་དང་། ཨ་ནི་ཐ་མག་འཐུང་བ་ལ་སོགས་པའི་རྐྱེན་གྱིས་བྱུང་རྐྱེན་དེ་འདྲའི་རྐྱེན་གྱིས་ཨ་ནི་དང་པོ་མེ་དེ་འབར་ཡས་ཀྱི་བྱུང་རྐྱེན་དུ་འདུག་སེ་ཞིག་རེད་ཤག་ཡང་མེ་སྐྱོན་དོན་རྐྱེན་དེ་བྱུང་བའི་རྐྱེན་གྱིས་ད་ཆ་སྡོད་གནས་ལ་དཀའ་ངལ་འཕྲད་བཞིན་པ་རྒྱ་གར་བ་རང་གི་ཏཱ་ཟེར་བ་ཞིག་གིས། ད་རེས་མེ་སྐྱོན་ཤོར་བ་འདི་ནི་རྒྱུ་རྐྱེན་མེད་པར་རང་བཞིན་གྱིས་མེ་འབར་བ་ཞིག་མ་ཡིན་པར། ཁོང་ཚོ་དང་འཁོན་འཛིན་ཡོད་པའི་རྒྱ་གར་བ་ཞིག་གིས་མེ་སྤར་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། इसी वजह से ये किसी ने जलाया गया है ये। ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་རླངས་འཁོར་འབབ་ཚུགས་དེ་ཡི་ནང་ཕྱག་ལས་གནང་བཞིན་པའི་བོད་རིགས་ཉི་མ་ལགས་ཀྱིས། ས་ཁུལ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པར་བརྟེན། གནས་འདིར་མེ་སྐྱོན་ཤོར་ཏེ་ཉེ་འཁོར་གྱི་ཁོར་ཡུག་འབག་བཙོག་བཟོ་བཞིན་པ་མཐོང་དུས་སེམས་ལ་དངངས་འཚབ་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ད་གོ་སེམས་ཆུང་མི་སྲིད། ང་ད་ང་རོ་ག་རི་ཡོད། ག་རི་ཚེ་ན་དྲན་མི་འདུག་ད་དྲང་པོ་ཞུ་དགོས། རྒྱལ་བ་རིན་པོ་ཆེ་གི་ད་པ་དེ་ཁོ་རང་གྲུབ་མ་དེ་ཁ་འགྲོ་ད་ག་རི་ཅིག་དགོས། དེ་ག་ལ་མི་སྲིད་གི་ཆུ་ཚོད་3་པ་དུ་བ་མེ་ཆེ་མི་ཆེ་ད་ཤུགས་ཆེར་ཆེར་འགྲོ་འདུག་ང་རོ་སེམས་དངངས་སྐྲག་ཆེར་ཆེར་འགྲོ་འདུག་རྒྱལ་བ་རིན་པོ་ཆེ་ཆུ་ཚོད་3་པ་དུ་བ་བཞེངས་དགོས་རེད། ཤ་ཆེན་པོ་ཤི་དགོས། ད་ག་རེ་བྱེད་དགོས་ཇི་ཡང་དེ་མི་འདུག་ད་སོ་སོ་སྐད་རྒྱག་ཡ་འདྲ་པོ་དང་པུ་ལིས་དུ་བ་འཁྲུག་པ་རྒྱག་ཆོག་དེ་བ་ཀོ་ཆེ་ཀོ་ཆེ་རེ་ཀོ་ཞུ་ཡ་འདྲ་པོ་དེ་འདྲ་མ་བྱེད། དེ་འདྲ་ཅོག་པ་ཧེ་རོ་ཤེས་ལེ་དེ་འདྲ་ལབ་དེ་དེ། ད་རེས་ཀྱི་དོན་རྐྱེན་འདི་ནི་རྒྱ་གར་གཞུང་གི་ཤིང་ནགས་ལས་ཁུངས་སམ། Forest Department དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པར་བརྟེན། རྡ་ས་ས་གནས་འགོ་འཛིན་ངོས་ནས་ཧི་མ་ཅལ་ཀང་ཀྲ་རྫོང་དཔོན་དང་ས་གནས་གྲོང་སྡེ་ལྷན་ཁག་སོགས་ལ་མ་འོངས་པར་གནས་ཚུལ་འདི་ལྟར་མི་ཡོང་བའི་ཆེད་དུ་ཞུ་སྙན་ཞིག་འབུལ་རྒྱུ་ཡིན་པ་རེད་འདུག DC ལ་ཕྱག་བྲིས་ཕུལ་ཡས་དེའི་ནང་ལོགས་ལ་ནང་དོན་གཙོ་བོ་རུ་དེ་ག་རེ་འཁོད་ཡོད་སོང་། ག་རེ་འཁོད་ཡས་ཀྱི་འབད་བརྩོན་ཞུ་གི་ཡོད་སོང་ཡང་། མ་འོངས་པ་ལ་ཆོག་མཆན་མེད་པའི་ཐོག་ནས་ཕོ་བྲང་གཡས་གཡོན་ལ་གད་སྙིགས་དེ་འདྲའི་གསོག་སྒྲུབ་བྱེད་ཡས་ཀྱི་བྱེད་ལ་སོགས་པ། འདི་གཡས་གཡོན་ལ་ད་ལྟ་དེ་འདྲའི་གི་མི་དེ་འབྲེལ་ཡོད་ཀྱི་མི་སྣ་དེ་འདྲ་ཞུ་ཡས་བྱུང་བ། མ་འོངས་པ་ལ་དེ་འདྲའི་མ་ཡོང་གི་ཨ་ནི་འབད་བརྩོན་ཞུ་ཡས་ཀྱི་སྐོར་ལ་ས་གནས་ངོས་ནས་དེ་འདྲའི་ཡར་འབོད་སྐུལ་ཞུ་ཡས་ཀྱི་ཕྱག་བྲིས་ཤིག་ཕུལ་བསྡད་ཀྱི་ཡོད། ད་རེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་མེ་སྐྱོན་ཤོར་བའི་སྐབས་སུ། རྒྱ་གར་གྱི་ས་གནས་མེ་གསོད་རུ་ཁག་གཙོས་པའི་རྡ་ས་རིགས་ལམ་སློབ་གཉེར་ཁང་གི་དགེ་འདུན་པ་རྣམ་པ་དང་། རྡ་ས་བོད་རིགས་དང་ཡུལ་མི་ཁག་ཅིག་ནས་རོགས་རམ་གནང་སྟེ། མཐར་མེ་སྐྱོན་གྱི་ཉེན་ཁ་ལས་བྲལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། དེ་རིང་གླུ་གཞས་ཀྱི་ལེ་ཚན་ནང་ལ་བོད་ཀྱི་ཟློས་གར་ཚོགས་པའི་གི་འཁྲབ་སྟོན་གནང་བའི་གམ་པའི་འཁྲབ་གཞས་འབྲུག་རིགས་གནས་ལྔ་ཞེས་པ་དེ་ལ་གཅིག་གཟིགས་ནས་ལས་རིམ་མཇུག་སྒྲིལ་ཞུ་རྒྱུ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། ལ་སོ།